བཟང་། བཀའ་སློབ་སྙིང་གི་ནོར་བུ། ཇོ་1964ཟླ་བ་3པའི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་བུད་མེད་ལྷན་ཚོགས་ནས་ཆོས་འབྲེལ་ཞུ་སྐབས་སྩལ་བའི་བཀའ་སློབ། སྙིང་སྟོབས་ཆེར་སྐྱེད་དང་། འབྲས་བཟང་ལ་ཡིད་ཆེས། བོད་སྤྱི་དོན་གྱི་ཐོག་ལ་ཡར་རྒྱས་ལོ་རེ་ལོ་རེ་བཞིན་ཕྱིན་ཡོད་ལ། ད་དུང་སེམས་ཐག་ཐུང་མི་རུང་བའི་མིག་རྒྱང་བསྲིངས། ཁོང་སང་ལྷོད་ཅེས་གསུངས་པ་བཞིན། བློ་རྒྱ་བསྐྱེད་ནས་དཀའ་ངལ་ཆེ་ཤོས་དང་། འབད་བརྩོན་ཆེ་ཤོས་ཀྱི་ཐོག་ནས་གྲུབ་འབྲས་ཐོན་པ་ཞིག་བྱེད་དགོས་པ་ལས། ལས་སླ་སྤྱོད་བདེའི་ཐོག་ནས་འགྲུབ་ཐབས་མེད། ད་ལྟ་ཕན་ལ་ཚང་མས་དཀའ་ངལ་ལུ་གུ་རྒྱུད་དུ་འབད་པ་ཆེན་པོའི་ཐོག་ནས་དཀའ་ངལ་སེལ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་དང་། དཀའ་ངལ་སེལ་གྱི་ཡིན་བསམ་པའི་སྙིང་སྟོབས་བསྐྱེད་ནས་འགྲོ་རྒྱུ་ཤིན་ཏུ་གལ་ཆེན་པོ་འདུག་དེ་རྣམས་ཚང་མའི་བློ་ལ་འཇགས་པ་བྱེད་དགོས། ཐུགས་རྗེ་གནང་།